ད་དེ་རིང་དེ་ཅ་ལག་ཅིག་བསྟན་ཡིན། ཅ་ལག་དེ། ཁ་པར་ཐོག་ལ་བརྙན་བཟོ་ཡག་དང་དེ་ག་ནང་བཞིན་པར་ལེན་དུས་ཙམ་པ་ཡང་རོགས་སྐྱོར་བྱེད་མཁན་ཟེར་གི་རེད། ལག་འཇུ་ཅིག་རེད་བཞག་ལག་འཇུ། ལག་འཇུ་རེད་བཞག་ད་འདིའི་མིང་ལ་སྤྱིར་བཏང་ནམ་རྒྱུན་Smartphone Cap Grip ཟེར་གི་འདུག་འདི་ཀོ་སོ་ངོ་ཡོད་པ་ཅིག་བུ་ལུ་ཊུ་ཐི་ལབ་འདུག་དེ་རེད་བཞག་ད་འདི་འདྲ་རེད་གི་སྤྱིར་བཏང་མང་པོ་འདུག་ངས་ད་ལྟ་འདི་བསྟན་ཡག་དེ་ཡུ་ལང་ཙི་གི་རེད། ད་འདིའི་ནང་ག་རེ་ཡོད་མེད་དེ་ཨ་ནི་བསྟན་ཤེས་བསྟན་ཤེས་བྱེད་ཀྱི་ཡིན། འོ་དེ་རེད། ད་ཁོ་ཅ་ལག་དེ་Qualified Certificate ལབ་ད། ད་འདི་ཁོ་ཅིག་ག་རེ་ཟེར་ན་ཁོ་ཅ་ལག་དེ་ཡག་པོ་ཡོད་ཡིན་ངོས་འཛིན་བྱེད་ཡ་ཆེད་ཁོ་ཚོ་བྱས་ཚར་རྒྱུ་ཡིན་འདྲ་བོ་ཟེར་གི་འདུག་བ། ད་ཁོང་ཚོས་ལབ་ན་ཁོང་ཚོས་ད་ལྟ་རྒྱུ་རེད་བ། ད་ནི་དེ་ལ་ནམ་རྒྱུན་དེ་བེད་སྤྱོད་གཏོང་ཡ་དཀར་ཆག་དེ་ཚོ་ནང་ལོགས་ལ་ག་རེ་འདུག་ཟེར་ན་སྐད་རིགས་གསུམ་འདུག་དེ་རྒྱ་སྐད་བྱས། དབྱིན་སྐད་བྱས། ཉི་ཧོང་སྐད། འོ་དེ་གསུམ་འདུག་ད་སྐད་རིགས་ག་རེ་མཁྱེན་པ་ཡིན་ན་དེ་བེད་སྤྱོད་གཏོང་ཡ་བྱས། ཨ་ནི་ཁོ་རང་ཅ་ལག་ཁོ་རང་དེ་ད་འདི་འདྲ་ཅིག་འདུག་བ་དེ། ད་གང་ཅི་གི་རིབ་ཟེར་ན་ལག་འཇུ་ཟེར་གི་ཡོད་རེད། ནམ་རྒྱུན་འདི་འདྲ་ཅིག་བྱས་ད་ཁ་པར་དེ་ལ་བཞག་གི་འདུག་བ། ཁ་པར་དེ་བཞག་ཚར་གཞུག་ལ་ནི། དེ་ལ་ནམ་རྒྱུན་ཁ་པར་གི་དེ། ང་ཚོ་བརྙན་ལེན་དུས་ཙམ་པ་མཐེབ་གང་ནན་ཡ་ཅིག་ཡོད་རེད་བ། དེ་ཚོ་དེ་ལ་འདུག་བ། ད་དེ་ཡིན་དུས་དེ་གི་ནམ་རྒྱུན་བཟོ་སྟངས་འདྲ་བོ་དེ་ག་རེ་ཟེར་ན། པར་ཆས་ནམ་རྒྱུན་བརྙན་ལེན་བྱེད་པར་ཆས་ཆེན་པོ་ཡོད་རེད་བ། དེ་ཚོ་ལ་གོམས་བསྡད་མཁན་མི་དེ་ཚོ་ཡང་ཁ་པར་ཐོག་བརྙན་ལེན་དུས་ཙམ་པ་ད། སྟབས་བདེ་བའི་ཆེད་དུ་རེད་འདུག་བ། དེ་འདི་འདྲའི་ཆེད་དུ་རེད་བཞག་ད་དེ་ཡིན་དུས། འོ་དེ། རིགས་དེ་མང་པོ་འདུག་ཚོད་ལྟ་བྱེད་དགོས་ད་དེ། ད་ནི་ཁོ་རང་གློག་བསགས་ཆས་དེ་དང་ཕན་ཚུན་ད་མཐུད་ཆས་དེ་སོགས་འདུག་དེ་ནི་USB-C རེད་བཞག་དེ་མིན་ཅ་ལག་གང་མི་འདུག་འོ་དེ་བྱས། ད་འདི་རིགས་ཅིག་འདུག་བ། ད་དེ། དེ་བྱེད་དགོས་འདུག་ད། ཁ་པར་དང་ཕར་མཐུད་ནས། ཁ་པར་དང་། ད་ཁ་པར་ཆེ་ཆུང་ག་རེ་ཡོད་ན་ཁོ་དེ་འཐེན་ཡག་འདུག་བ་དེ། དེ་ནི་འཐེན་ཡག་ཡོད་དུས་ཙམ་པ། ཨ་ནི་སོ་སོ་གི་ཁ་པར་ཆེན་པོ་ཆུང་ཆུང་རེ་ག་རེ་ཡིན་ན་ཨ་ནི་དེ་ལ་འགྲིག་གི་ཡོད་རེད། འགྲིག་གི་འདུག་བ། ད་མཁྲེགས་པོ་འདུག་ད་མཁྲེགས་པོ་འདུག་དུ་མ་ལྷུང་ཡག་གི་སང་ཉིན་ནས་དྲན་མི་འདུག་དོགས་པ་འདྲ་ཁྱོན་ནས་མི་འདུག་ད་འདི་རིགས་ཅིག་འདུག་གོང་ཆེན་དེ་ད་ལྟ་གོང་ལ་ཞུ་བ་ནང་བཞིན་རེད། ནམ་རྒྱུན་པར་རྒྱག་མཁན་དེ་ཚོ་གིས་པར་ཆས་ལ་གོམས་བསྡད་མཁན། བརྙན་ལེན་མཁན་དེ་ཙམ་པ་དེ་པར་ཆས་ཆེན་པོ་ཡོད་ར་ཚོ་ལ་གོམས་བསྡད་མཁན་མི་དེ་ཚོ་དེ་ཚོའི་ཆེད་དུ་རེད་བཞག་གོང་ཆེན་རེད་བ། དེ་ཚོ་གིས་ཡ་ནི་ཁ་པར་ཐོག་ལ་བརྙན་ལེན་ཡག་དང་པར་ལེན་ཡག་དེ་ཆེད་དུ་རེད། ད་འདི་དེ་ལ་མནན་ནས་ཨ་ནི་ཁོ་དེ་སོ་ངོ་དང་མཐུད་དགོས་ཀྱི་འདུག་འོ་དེ་མཐུད་ཡག་བྱས། འོ་ད་དེ་སོ་ངོ་མཐུད་ཚར་སོང་། སོ་ངོ་མཐུད་དུས་ཙམ་པ་དེ། དབུ་ཅག་སོང་ལ་མནན་ན་ད་ནི་སོ་ངོ་དེ་ནམ་རྒྱུན་ཁ་པར་བརྒྱུད་སོ་ངོ་མཐུད་ཀྱི་འདུག་འོ་དེ་གཅིག་པ་གཅིག་སང་རེད་བཞག་དེ་ནི་བྱེད་ཡོང་གི་འདུག་ད་དེ་ཚོད་ལྟ་བྱེད་མཁན་པར་ག་འདྲ་ཞིག་ལེན་གྱི་འདུག་ཁོ། པར་ག་འདྲ་ལེན་གྱི་འདུག་ལྟ་ཡ་རེད་བ། དཔེར་ན་འདི་ནམ་རྒྱུན་གཅིག་པ་རེད་ཁོ། པར་ལེན་གྱི་འདུག་བརྙན་བཟོས་པ་ཡིན་ན་དཔེར་ན་བརྙན་འདྲ་བོ་ཅིག་བཟོས་པ་ཡིན་ན་ཨ་ནི་གཅིག་པ་རེད་འདུག་བ། དེ། བརྙན་ལེན་གྱི་འདུག་འོ་དེ་འདྲ་ཅིག་འདུག་ད་དེའི་སྐོར་ག་རེ་ཟེར་ན། ད་འདིའི་བེད་སྤྱོད་གཏོང་ཡ་དེ་ག་འདྲ་རེད་ཟེར་དུས་དེ་གློག་རེད་བཞག་གོ། འདི་གློག་ནམ་རྒྱུན་ང་ཚོ་ད་པར་ལེན་དུས་པར་ཆས་དེ་ཚོ་གློག་དགོས་པའི་དུས་ཚོད་ཅིག་ཡོང་གི་འདུག་བ། དེ་སྐབས་སུ་རེད་བཞག་ད་འདི་ཡིན་དུས་འདི་མནན་དགོས་འདུག་འདི་ཆུང་ཆུང་དེ་མནན་པ་ཡིན་ན། ཨ་ནི། ད་དེ་འདྲ་ཅིག་ཡོང་གི་འདུག་ཁོ་གློག་ཡོང་གི་འདུག་གློག་ཡོང་དུས་ཙམ་པ་ད་ཕ་གིའི་རྒྱབ་ལོགས་ནས་གློག་ནམ་རྒྱུན་གསལ་པོ་མེད་མཁན་འདྲ་བོ་དེ་འདྲའི་ཡང་ལ་གློག་དགོས་པའི་སྐབས་སུ་ད་དེ་གློག་དེ་ཆེན་པོ་ཡོང་གི་འདུག་ད་དེ་གློག་དེ་ཆེ་ཆུང་སྤྱིར་བཏང་ག་ཚད་འདུག་ཐེངས་མ་གསུམ་འདྲ་ཅིག་མནན་ན་ཨ་ནི་མི་འདྲ་བ་གསུམ་ཡོང་གི་འདུག་དེ་ཆེན་པོ་ད་དེ་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་ཆུང་ཆུང་བྱས། དེ་དེ་ལས་ཆེ་ཙམ་བྱས། ད་དེ་ཆེ་ཤོས་འདྲ་ཅིག་ཡིན་པ་འདྲ། འོ་དེ་འདྲ་རེད་བཞག་འོ་དེ་འདྲ་རེད་བཞག་ད་དེ་ཀུ་ཤུ་ཁ་པར་ཐོག་ལ་རེད་འདུག་བ། དེ་འདྲ་ཅིག་གཅིག་པ་རེད་འདུག་འགྲོ་གི་འདུག་བ། ད་ག་ཟེར་ན་ཨེན་ཌྲོ་ཡིཌ་ཁ་པར་ཐོག་ལ་ཚོད་ལྟ་བྱས་ཡིན་ད། འོ་ད་ཨེན་ཌྲོ་ཡིཌ་ཁ་པར་ཁ་ལ་འདི་རེད་བཞག་ཡང་གཅིག་པ་རེད་འདུག་སོ་ངོ་དང་སོ་དེ་ག་རང་རེད་བཞག་འོ་དེ་ཅི་ད་དེ་པར་གཅིག་པ་གཅིག་སང་ད་ད་ཅི་དེ་འདྲ་རང་ལེན་གི་འདུག་གཅིག་པ་གཅིག་རྐྱང་རེད་འདུག་དེ་པར་ལེན་གི་འདུག་ཨ་ནི་བརྙན་བཟོ་དགོས་ཀྱི་ཡོད་ན། བརྙན་བཟོ་གི་འདུག་དེ་གཅིག་པ་རེད་འདུག་བ། ད་གོང་ཆེ་དེ་ཁ་པར་གཅིག་པ་ཟེར་མི་འདུག་རེད་བ། ཁ་པར་ག་འདྲ་ཞིག་ཐོག་ལ་བཟོས་པ་ཡིན་ན་གཅིག་པ་གཅིག་སང་རེད་བཞག་སོ་ངོ་ཡོད་ཚད་གཞུག་ལ་གོང་ཆེ་བེད་སྤྱོད་གཏོང་ཡ་འདུག་དེ་གཅིག་པ་རེད་བཞག་ད་དེ་སྟབས་བདེ་བོ་ག་རེ་འདུག་ཟེར་ན། ཨ་ནི་ནམ་རྒྱུན་པར་ཆས་ལ་གོམས་བསྡད་མཁན་དེ་ཚོ་ཡིན་ན། དེ་འདྲ་བོ་རིགས་ལ་ད་ཁ་པར་ཐོག་ལ་བརྙན་བཟོ་ཡ་དང་། ཨ་ནི་པར་ལེན་ཡ་དེ་ཚོ་ལ་ཧ་ཅང་གི་སྟབས་བདེ་བོ་ཅིག་རེད་བཞག་འོ་དེ་འདྲ་ཅིག་རེད་འདུག་འོ་ད་དེ་ཡང་བེད་སྤྱོད་གཞན་པ་ཅིག་གཏོང་ཡ་ག་འདྲ་འདུག་ཟེར་ན་ད། འདི་གི་ད་ལྟ་ ཁོ་གཅིག་འདུག་བ། དེ་ཚུར་ལེན་ནས་ནི་ཁོ་དེ་ལ་ག་ཟེར་ན་དེ་རྡོ་ཁབ་ལེན་འདྲ་བོ་ཅིག་བརྗེས་རྒྱག་འདུག་བ་ཁོ། དེ་འདྲ་ཡིན་དུས་ད། ཕར་ལེན་ནས་ནི་ང་ཚོ་ནམ་རྒྱུན་རྒྱུན་བཀོལ་ཡོ་ཆས་བྱས་ན་བེད་སྤྱོད་གཏོང་ཡ་གཅིག་པ་རེད་བཞག་ད་པར་ཆས་ཕར་ཐག་རིང་པོ་བཞག་བྱས་ནས་འདི་མནན་ན་ནམ་རྒྱུན་ང་ཚོ་པར་ལེན་ཡ་དང་བརྙན་བཟོ་ཡ་དེ་འདྲ་ཡོད་རེད་བ། ཨོ་དེ་འདྲའི་བེད་སྤྱོད་གཏོང་ཡ་ན་གཏོང་ཆོག་གི་འདུག་དེ་ཡིན་དུས་དེ་འདི་ལ་ཁོ་རྡོ་ཁབ་ལེན་གྱི་སྐྱིན་པ་གི་རྒྱག་གི་འདུག་བ། ད་དེ་གཅིག་རེད་བཞག་ཨོ་དེ་ནས་ད་དེ་ནམ་རྒྱུན་གློག་བསགས་ས་དེ་ཚོ་ལ་དེ་ལ་འདུག་འདི་གློག་བསགས་ས་དེ། ཁོ་རང་ཆེད་དུ་བྱས་འདི་གློག་བཏང་གི་གཏོང་ཡ་ཅིག་འདུག་བ་དེ། འདི་གློག་བསགས་ས་དེ་ནི་ད་ལྟ་རྒྱུན་བཀོལ་ཡོ་ཆས་དེ་གློག་བསགས་ཡ་ཆེད་དུ་རེད་བཞག་ཨོ་དེ་འདྲ་ཡིན་དུས་གློག་བསགས་ཀྱི་དེ་སྐུད་པ་གཅིག་འདུག་འདི་གཉིས་ཀ་འགྲིག་བསྡད་དགོས་ཡོད་ས་རེད། ཨོ་དེ་འདྲ་རེད་བཞག་ད་གོང་ཆ་སྟབས་བདེ་བོ་འདུག་འདི་ད་ཅི་གོང་དུ་ཞུ་བ་ནང་བཞིན་རེད། ད་འདི་བེད་སྤྱོད་སུ་ལ་འདུག་ཞུ་བ་ཡིན་ན། མི་ག་འདྲ་ཅིག་འདུག་ཞུ་བ་ཡིན་ན། ནམ་རྒྱུན་པར་དང་། འདི་ནས་བརྙན་ལེན་ཡག་ལ་དགའ་པོ་ཡོད་བསྡད་མཁན་ག་ཟེར་ན་པར་ཆས་ནང་ལོགས་ལ། པར་ཆས་ཆེན་པོ་ནང་ལོགས་ལ་བརྙན་ལེན་བསྡད་མཁན། དེ་འདྲའི་མི་གིས་ཨ་ནི་ཁ་པར་ཐོག་ལ་བརྙན་ལེན་དགོས་ཀྱི་ཡོད་ན། བྱས་ཙང་ད་དེ། ཨོ་དེ་སྟབས་བདེ་བོ་འདུག་ཨོ་དེ་རེད་འདུག་བྱ་ཡིན་འདུག